ཀུན་སློང་ཡག་པོ་ཅིག་བཅོས་གནང་། ད་སྐད་ཆ་ཁ་ཐུག་ཞུས་པ་ཡིན་པ་ཡིན་ན། ད་ལོག་གཡེམ་བྱས་དང་མ་བྱས་ལབ་མཁན་དེ་ད་སོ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 ་ད་ལས་རྒྱུ་འབྲས་དཔང་དུ་བཙུགས་མ་བཙུགས། འོ་འདི་སྒང་ལ་རག་ལས་བསྡད་རེད་བ། ལོག་གཡེམ་བྱས་པ་ཡིན་ན་སྡིག་པ་ག་ཚོད་ཡོད། ད་མང་པོ་ཞེ་པོ་གསུངས་བཞག་ཡོད་རེད་བ། དེ་ཡོད་དེ་སོ་སོ་གི་ཆུང་མ་ཡོད་ཀྱི་ཡོད་ཀྱི་མི་གཞན་དག་གི་ཆུང་མ་དང་ལུས་འབྲེལ་བྱས་པ་ཡིན་ན་ལོག་གཡེམ་ཆགས་འགྲོ་གི་རེད། མཁྱེན་སོང་ངས། སོ་སོ་གི་ཅིག་ཆུང་མ་ཡོད་ཀྱི་ཡོད་ཀྱི་ག་རེ་སོ་སོ་གི་བཟའ་ཟླ་ཡོད་ཁྱོ་ག་ཡོད་ཀྱི་ཡོད་ཀྱི་མི་གཞན་གྱི་ཁྱོ་ག་མཉམ་དུ་ལུས་འབྲེལ་བྱས་པ་ཡིན་ན་ཡང་ལོག་གཡེམ་ཆགས་འགྲོ་གི་རེད། འདི་སྡིག་པ་ཆེན་པོ་རེད། མཁྱེན་སོང་ངས། དེ་ཡོད་དུས་ད་འདི་སོ་སོ་སོ་དགོངས་པ་བཞེས་ན་རེད་བ། ད་ང་ཚོ་མི་སྐྱ་དེ་ཚོ་ལ་ལོག་གཡེམ་གསུང་གི་རེད། ཨ་ནི་གྲྭ་པ་ཨ་ནེ་ཚོ་ལ་སྡོམ་པ་ཡོད་མཁན་དེ་ཚོ་ལ་མི་ཚངས་སྤྱོད་གསུང་གི་རེད། མཁྱེན་སོང་ངས། ཨ་ནི་ང་རང་ཚོ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་ཚོ་སྣང་མེད་རེད། གལ་མ་རེད། མཚམས་མཚམས་ལ་བཤད་བཤད་ན་འགྲིག་གི་རེད་ཟེར་ནས་སྡིག་པ་ཆུང་ཆུང་ལ་ཡིན་ན་འཛེམ་དགོས་རེད་གསུང་གི་རེད་བ། མཁྱེན་སོང་ངས། འདི་ཡིན་དུས་ང་རང་ཚོ་རྒྱུ་སྒྲུབ་དཀའ་བ་ཡིན་ཙང་ཨ་ནི་འབྲས་བུ་འདི་རྙེད་དཀའ་ཐོབ་དཀའ་བ་རེད་ཟེར། མི་ལུས་ཐོབ་པ་དེ་དཀའ་ལས་འདུག་བ། ད་སྐྱེ་བ་ཕྱི་མ་མི་ལུས་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན་ཚེ་འདི་ལ་དགེ་བ་སྒྲུབ་དགོས་ཀྱི་འདུག་བ། ཚུལ་ཁྲིམས་སྲུང་དགོས་ཀྱི་འདུག་སྦྱིན་པ་གང་ཐུབ་ཅི་ཐུབ་བཏང་དགོས་ཀྱི་འདུག་བཟོད་པ་ཡིན་གཅིག་མིན་གཅིག་སྒོམ་དགོས་རེད། ད་འདི་དེ་གནད་འགག་ཅིག་རྩིས་བསམ་བློ་བཏང་གི་ཡོད། སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་བཞག་ཡོད་རེད། ག་རེ་ཟེར། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ་བསྔགས་གསུང་ཡས་འདི། རེད། ཚང་མས་ཀྱིས་ཉམས་ལེན་བྱེད་དགོས་རེད་དེ། ཁྱིམ་པ་ཚོ་གིས་འདི་ཉམས་ལེན་བྱེད་ཐུབ་ཀྱི་རེད་གསུངས་ཡོད་རེད། ད་བསམ་གཏན་བརྩོན་འགྲུས་བསམ་གཏན་ཤེས་རབ་ལབ་མཁན་དེ་ཁག་པོ་རེད་གསུངས་རེད། མཁྱེན་སོང་ངས། ད་སྦྱིན་པ་ག་རེ་བྱས་ནས་བཏང་དགོས་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ཅིག་བསམ་བློ་ཐུང་ཐུང་བཏང་མཁན་ཡིན་པ་ཡིན་ན་ང་སྐྱེ་བ་ཕྱི་མ། ཚོང་ག་རེ་བྱས་ནས་རྒྱག་དགོས་རེད་ཟེར་ན་ཁེ་བཟང་ཅིག་དགོས་ཀྱི་འདུག་གསུངས་རེད་བ། ཚོང་འདི་མ་རྩ་འདི་བེད་སྤྱོད་བཏང་ནས་ང་ཁེ་བཟང་འདི་དགོས་ཀྱི་ཡོད་ཟེར་བསམ་བློ་བཏང་གི་ཡོད་པ་ནང་བཞིན་སྦྱིན་པ་ག་རེ་བྱས་ནས་བཏང་གི་ཡོད་རེད་ཟེར་ན་སྐྱེ་བ་ཕྱི་མ། ཅིག་རྒྱུ་དཔལ་འབྱོར་ལོངས་སྤྱོད་མངའ་ཐང་རྒྱས་དགོས་དགོས་པ་ཡིན་ན་སྦྱིན་པ་བཏང་དགོས་རེད་གསུངས་རེད། རེད་བ། ཨ་ནི་སྦྱིན་པ་བཏང་པ་ཙམ་གྱིས་འགྲིག་གི་རེད། ཨ་ནི་སྐྱེ་བ་ཕྱི་མ་ཚུལ་ཁྲིམས་སྲུང་དགོས་མ་རེད་ལབ་ན། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་དགོས་ཡོད་ན་ཚུལ་ཁྲིམས་སྲུང་དགོས་རེད་གསུངས་རེད། རེད་བ། སྦྱིན་པ་དང་ཚུལ་ཁྲིམས་མ་སྲུང་ན་ཡང་ཀླུའི་རྒྱལ་པོ་ནང་ལ་སྐྱེ་བ་ལེན། ཚུལ་ཁྲིམས་སྲུང་སྦྱིན་པ་མ་བཏང་ན་ཡང་སྤྲང་པོ་ནང་ལ་སྐྱེ་བ་ལེན། རྡོ་རྗེ་གདན་ལ་རྒྱ་གར་སྤྲང་པོ་མང་པོ་ཞེ་པོ་འདུག་བ། ད་ཚུལ་ཁྲིམས་སྲུང་པ་རེད་ད། མི་ལུས་ཤིག་ཐོབ་ཡོད་རེད་ད། ཚུལ་ཁྲིམས་རྣམ་པར་དག་པ་སྲུང་ཡོད་རེད་པས་ལབ་ན་ཁག་པོ་རེད། སངས་རྒྱས་ཀྱི་བསྟན་པ་ལ་ད་འཇུག་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་ཆོས་ཐོས་ཐུབ་ཀྱི་ཡོད་མ་རེད། ཆོས་ལུགས་ཀྱི་ཐོག་ནས་ཏིས་ཁག་པོ་བྱེད་དགོས་པ་རེད། ད་ཆོས་ལུགས་ཚུར་ནང་པ་ནང་ལ་བསྒྱུར་ནས་ཆོས་བྱེད་ལབ་པ་ཡིན་པ་ཡིན་ན་ཡང་ཁག་པོ་རེད། ཉིན་རེ་ཉིན་རེ་གི་ཟ་ཡ་དང་འཐུང་ཡ་ལ་དཀའ་ལས་འཕྲད་བསྡད་དགོས་རེད། ཆོས་བྱེད་ད་སེམས་ཐག་རེད་བ། རེད་བ། ད་སྦྱིན་པ་ཡ་བཏང་ཚུལ་ཁྲིམས་སྲུང་། རེད་བ། མི་ཚང་ཆེན་པོ་གི་ད་དཔོན་པོ་འདི་འདྲའི་སྤུ་གུ་འདི་འདྲ་འདུག་ཨ། ད་རྒྱུ་དཔལ་འབྱོར་ད་བཤད་མི་དགོས་པ་རེད། ཨ་ནི་མིའི་མི་ལུས་ནི་ཐོབ་ཡོད་རེད། གདོང་གཉིས་པོ་སྐྱེ་ཡོང་དུས་སེམས་ནང་ལ་དཀའ་ངལ་ཞེ་པོ་འདུག་ཨ། ཨ་ནི་ཡར་ད་རེ་དགོས་པ་མར་རེ་དགོས་པ་ཡར་བཟོ་དགོས་པ་མར་བཟོ་དགོས་པ་མང་པོ་ཞེ་པོ་བཟོ་དགོས་ཀྱི་འདུག་བ། ད་འདིའི་ཆེད་དུ་ག་རེ་བྱེད་དགོས་རེད། འདི་འདྲ་བཟོ་མི་དགོས་པ་འདི་བཟོད་པ་སྒོམ་དགོས་རེད་གསུང་ཡས་འདི། དེ་ཡོད་དེ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་འདི་ང་རང་ཚོ་ལ་ཡོད་ན་མེད་ན་རེད་འདུག་བ། སངས་རྒྱས་ཀྱི་གོ་འཕང་ཐོབ་མ་ཐོབ་ཀྱི་ག་རེ་བསམ་བློ་བཏང་ག་རེ་ཟེར་ཡོད་མེད་ཀྱི་ཁྱད་པར་མེད་པ་བྱས། སྐྱེ་བ་ཕྱི་མ་གཅིག་པུ་ཡི་བསམ་བློ་བཏང་གི་ཡོད་པ་ཡིན་ན་ཡང་། འདི་གསུམ་འདི་ཁ་མ་བྲལ་བར་འགྲོ་དགོས་ཀྱི་འདུག་ད། ག་རེ་ག་རེ་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་འདི། རེད་བ། མིའི་མི་ལུས་ཐོབ་རྒྱུ་དཔལ་འབྱོར་མེད་ན་ཡང་སྤྲང་པོ་ནང་བཞིན་ཆགས་འགྲོ་གི་རེད། མི་ལག་པ་ཟེར་བ་ན་དཀའ་ངལ་འདུག་བ། ཁ་རྡུང་ཟེར་གི་ཟེར་གི་ཚིག་རྩུབ་ཟེར་གི་ཟེར་གི་སེམས་ནང་ལ་ཅིག་སྤྲད་རོགས་བྱེད་ལབ་པ་ཡིན་པ་ཡིན་ན་ད་ཡང་བཀའ་བཀྱོན་བཏང་གི་རེད་བསམ་ནས་རེད་བ། མགོ་སྒུར་སྒུར་བྱས་ནས་ཟ་དགོས་ཀྱི་འདུག་བ། དེ་འདྲའི་མི་དགོས་དགོས་ཀྱི་མེད་ན་ཚེ་འདི་ལ་སྦྱིན་པ་གང་ཐུབ་ཅི་ཐུབ་གཏོང་གསུངས་རེད། རེད་བ། སྦྱིན་པ་བཏང་ནས་ང་ཚོ་སྤྲང་པོ་ཆགས་ཡ་ཡོད་མ་རེད་ད། ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། མ་འོངས་པ་ཡང་ཡོང་གི་མ་རེད། རེད་བ། མཆོད་པ་ཕུལ་ནས་མི་དེ་སྤྲང་པོ་ཆགས་ཤག་ལབ་མཁན་ད་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། མ་འོངས་པ་ཡང་བྱུང་གི་མ་རེད། མཁྱེན་སོང་ངས། བཟོད་པ་སྒོམ་ནས་མི་དེ་སྡུག་ཅག་ཞེ་པོ་ཆགས་ཤག་ཟེར་ནས་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། མ་འོངས་པ་ཡང་བྱུང་གི་མ་རེད། ཁོང་ཁྲོ་ཟ་ནས་མི་དེ་ཡག་པོ་ཆགས་ཤག་ལབ་ནས་ད་ལྟ་བར་དུ་བྱུང་ཡོད་མ་རེད། མ་འོངས་པ་ཡང་བྱུང་གི་མ་རེད། མཁྱེན་སོང་ངས། དེ་ཡོད་དུས་ང་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ་དེ་ལ་གང་ཐུབ་ཅི་ཐུབ་རེད་བ། ཆུང་ཆུང་ཅིག་ཡིན་པ་ཡིན་ན་ཡང་ཐབས་ཤེས་གནང་ཐུབ་པ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་གཏན་འཁེལ་བ་རེད་ད། གཏན་འཁེལ་བ། རེད་བ། ད་འདིའི་སྒང་ལ་ད་ལྟ་ཞུས་པ་ནང་བཞིན། འགྲོ་བ་ཀུན་གྱི་དགའ་བའི་རྒྱུ། རང་ལ་དགའ་བོ། སྐྱིད་པོ་ཡོང་ཡས་ཀྱི་རྒྱུ་དེ་བྱང་ཆུབ་ཀྱི་སེམས། གཞན་ལ་ཕན་པ་བསམ་བློ་བཏང་པ་ཡིན་ན་སྐྱིད་པོ་འདུག་བ་རེད་བ། ཕན་ཐོགས་བྱེད། ཁ་ཐུག་ཕན་ཐོགས་བྱེད་ཐུབ་ནས་མ་ཐུབ་ནས། རེད་བ། ཨ་ནི་གཞན་གྱི་དོན་དག་ཡིན་པ་ཡིན་ན་ཡང་ཨ་ནི་འགྲོ་བ་ཀུན་གྱི་ད་དགའ་བ་དང་བདེ་བ་ཡོང་གི་རྒྱུ་དེ་བྱང་ཆུབ་ཀྱི་སེམས་རེད་ཟེར་ནས། སེམས་ཅན་གྱི་ལུས་ངག་ཡིད་གསུམ་གྱི་སྡུག་བསྔལ་སེལ་གྱི་ད་སྨན་ལྟ་བུ་དེ་ཡང་བྱང་ཆུབ་ཀྱི་སེམས་རེད། ཨ་ནི་ཐབས་ཤེས་དེ་ཡང་བྱང་ཆུབ་ཀྱི་སེམས་རེད། རེད་བ། ཨ་ནི་སྨན་གྱི་མཆོག་ཏུ་གྱུར་པའི་བདུད་རྩི་ལྟ་བུ་དེ་ཡང་བྱང་ཆུབ་ཀྱི་སེམས་རེད་གསུངས་རེད། རེད་བ། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། རེད་བ། སྤྱོད་འཇུག་ལེའུ་10་པ་ནང་ལ་ཡོད་པ། བསྔོ་བའི་ལེའུ་ནང་ལ་ང་ཚོ་ནམ་རྒྱུན་འདོན་ཡས་དེ། འགྲོ་བའི་སྡུག་བསྔལ་སྨན་གཅིག་པུ་གསུངས་ར། འགྲོ་བའི་སྡུག་བསྔལ་སེལ་གྱི་སྨན་གཅིག་པུ་དེ་སུ་རེད་ཟེར་ན། ཨ་ནི་བྱང་ཆུབ་ཀྱི་སེམས་དང་ད་ཆོས་འདི་རེད་གསུང་གི་ཡོད་རེད་བ། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས། འབྱུང་བའི་གནས་གསུང་ཡས་དེ་འབྱུང་ས་གི་རྒྱུ། འབྱུང་ས་གི་ད་འབྱུང་ཁུངས། ད་བདེ་བ་སྒྲུབ་པའི་གི་ད་འབྱུང་ཁུངས་དེ་བྱང་ཆུབ་ཀྱི་སེམས་རེད་གསུངས། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི། བསྟན་པ་རྙེད་དང་བཀུར་སྟི་དང་། རེད་བ། སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་དགོས་ཀྱི་འདུག་པ་ཡིན་ན་བྱང་ཆུབ་ཀྱི་སེམས་ལ་བསམ་བློ་བཏང་དགོས་རེད། བླ་མ་སྐུ་ཚེ་ཞབས་པད་བརྟན་དགོས་པ་ཡིན་ན་བྱང་ཆུབ་ཀྱི་སེམས་ལ་བསམ་བློ་བཏང་དགོས་རེད། འཛམ་བུ་གླིང་ཞི་བདེ་དགོས་ཀྱི་ཡོད་པ་ཡིན་ན་བྱང་ཆུབ་ཀྱི་སེམས་བསམ་བློ་བཏང་དགོས་རེད་གསུང་གི་ཡོད་ས་རེད། རེད་བ། བསྟན་པ་རྙེད་དང་བཀུར་སྟི་དང་། བཅས་ཏེ་ཡུན་རིང་གནས་གྱུར་ཅིག་གསུངས་རེད་བ། དེ་འདྲ་བ་དེ་ད་ཡུན་རིང་དུ་གནས་པར་ཤོག་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ད་བསྔོ་བ་དེ་བསྐྱོན་པ་གནང་བ་རེད་བ། ད་འོ་དེ་ཡོད་དེ་སེམས་ཅན་སྡུག་བསྔལ་རྩིར་གྱུར་པ། རེད་བ། ད་རིན་ཆེན་སེམས་ཀྱི་བསོད་ནམས་གང་གསུང་ཡས་དེ། དེ་འདྲའི་ཅིག་གི་བསམ་བློ་བཏང་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་རིན་ཆེན་གསུང་ཡས་དེ་རིན་པོ་ཆེ། རིན་པོ་ཆེ་གསུང་ཡས་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གསུང་གི་ཡོད་རེད། རེད་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ག་རེ་བྱས་ནས་རིན་པོ་ཆེ་གསུང་ཡས་རེད། བདག་ལས་གཞན་གཅེས་པར་འཛིན་པ། སྐུ་མདུན་གྱིས་ནམ་རྒྱུན་ཆོས་ཚིག་བེད་སྤྱོད་བཏང་ནས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་གསུང་གི་འདུག་བ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་གསུང་། བདག་ལས་གཞན་རྩ་ཆེན་པོ་འཛིན་ཡས་ཀྱི་བསམ་བློ་གསུངས་པ་རེད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་གསུངས་ཡས། བདག་ལས་གཞན་གཅེས་པར་འཛིན་པ། བདག་ལས་གཞན་རྩ་ཆེན་པོ་འཛིན་པ། རེད་བ། བདག་ལས་གཞན་རྩ་ཆེན་པོ་འཛིན་དགོས་ཡས་དེ། བསམ་བློ་བཏང་དགོས་ཡས་དེ་ག་རེ་ཟེར་ན། གཞན་དེ་བདག་ལ་བཀའ་དྲིན་ཆེན་པོ་རེད་ཤག་གསུངས་རེད། གནས་སྐབས་ཀྱི་སྒོ་ནས་བཀའ་དྲིན་ཆེན་པོ་རེད་ཤག་ཉིན་རེ་ཉིན་རེ་ཟ་ཡ་འཐུང་ཡ་འགྲོ་ཡ་བསྡད་ཡ་ད་ག་རེ་བྱས་པ་ཡིན་ན་གཉིད་ཉལ་ཚང་མ་གཞན་ལ་བརྟེན་ནས་ཡོང་གི་ཡོད་རེད། ཡིན་ན་ཡང་ང་ཚོ་དངུལ་མེད་ན་ཡོང་གི་ཡོད་རེད། བདེན་པ་རེད། དངུལ་སྤྲད་དགོས་ཡོད་རེད། དངུལ་གཅིག་པུ་ཡོད་ན་ཕྱིས་ཀྱི་བཟོ་མཁན་མེད་ན་ང་ཚོ་ཁ་ལག་ཡ་རག་གི་མ་རེད་བ། དེ་ཡིན་ཙང་གནས་སྐབས་ཀྱི་སྒོ་ནས་དྲིན་ཆེན་པོ། མཐར་ཐུག་གི་སྒོ་ནས་བསམ་བློ་བཏང་པ་ཡིན་ན་ཡང་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་དེ་ཇོ་བོ་སེམས་ཅན་ལ་བརྟེན་ནས་བྱུང་ཡོད་རེད་གསུང་གི་ཡོད་པ་ཡིན་ཙང་། ཨ་ནི་བདག་ལས་གཞན་རྩ་ཆེན་པོ་གསུང་ཡས་དེ། བློ་སྦྱོང་ད་ལྟ་ཚིག་བརྒྱད་མ་ནང་ལ་གསུངས་པ་ནང་བཞིན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པ། ཡིད་བཞིན་གྱི་ནོར་བུ་འདི་གིས་ཚེ་འདི་གི་ད་དཀའ་ངལ་མ་གཏོགས་སྐྱེ་བ་ཕྱི་མའི་དཀའ་ངལ་སེལ་ཐུབ་ཀྱི་ཡོད་མ་རེད། ཡིད་བཞིན་ནོར་བུ་ལས་ལྷག་པ། རྒྱུ་མཚན་ག་རེ་ཟེར་ན། དོན་མཆོག་སྒྲུབ་པའི་བསམ་པ་ཡིས། དོན་ཡག་ཤོས་བདེ་བའི་ནང་ནས་མཆོག་ཏུ་གྱུར་པ་དེ་སངས་རྒྱས་ཀྱི་གོ་འཕང་ཡིན་ཙང་། སངས་རྒྱས་ཀྱི་གོ་འཕང་མཆོག་ཏུ་གྱུར་པ་སྒྲུབ་པའི་དེ་ལ་ཨ་ནི་ད་སེམས་ཅན་ཇོ་བོ་སེམས་ཅན་དེ་བཀའ་དྲིན་ཆེན་པོ་ཡིན་ཙང་། རྒྱུ་མཚན་དེ་ཡི་ཕྱིར་ན་ངས་ཨ་ནི་ད་རྩ་ཆེན་པོ་བརྩི་གི་ཡིན་གསུངས་པ་རེད། ག་རེ་ཟ། དོན་མཆོག་ག་རེ་ཟ། དོན་མཆོག་ག་རེ་ཟ། ད་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས། རྟག་ཏུ་གསུང་ཡས་འདི་གོ་རྒྱུ་ཆེན་པོ་ཡོད་གསུངས་པ། དུས་རྟག་ཏུ། ག་དུས་ཡིན་ན། སོ་སོ་ལ་ང་ཚོ་ལ་འདི་ཡོང་གི་ཡོད་མ་རེད། སོ་སོ་ལ་དགོས་འདི་དཔེ་ཡག་པོ་རེད། ཁྱེད་རང་གིས་ང་ལ་དཔེ་ཕན་ཐོགས་སོང་། ཨ་ནི་ཡིན་ད་ཟེར་ནས་བཤད། སོ་སོ་ལ་དོན་དག་འདི་སྒྲུབ་ཚར་བའི་རྗེས་ལ་འཇམ་ཐིང་ངེ་འདི་འདྲས་མེད་པ་བྱས། དུས་རྟག་ཏུ་རྒྱུན་མ་ཆད་པ་བྱས་ནས། འོ་འདི་གསུངས་འདུག་བ། དེ་ཡོད་དེ། རིན་ཆེན་སེམས་ཀྱི་བསོད་ནམས་གང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་རེད་བ། རང་ལས་གཞན་རྩ་ཆེན་པོ་བརྩི་ཡས་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་བསམ་བློ་བཏང་ནས། ཨ་ནི་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན། སེམས་ཅན་གྱི་ད་གནས་སྐབས་ཀྱི་ཕན་པ་ལུས་ཀྱི་ནད་ན་ཚ་སེལ་ཡས་དེ་རེད། ཨ་ནི་ཅིག་ཟ་ཡ་འཐུང་ཡ་ཡི་དཀའ་ངལ་སེལ་ཡས་རེད། རེད་བ། ཨ་ནི་འཁྱག་ཡས་ཀྱི་ད་སྡུག་བསྔལ་སེལ་ཡས་དེ་རེད་བ། འོ་འདི་རེད། རེད་བ། འོ་དེ་འདྲའི་ཅིག་གི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་དེ་འདྲའི་ཅིག་གི་གནས་སྐབས་ཀྱི་སྡུག་བསྔལ་སེལ། ཨ་ནི་མཐར་ཐུག་ད་མཐར་ཐུག་ཞུ་བར་ད་སྐྱེ་བ་ཕྱི་མ་མངོན་མཐོ་གི་བསམ་བློ་བཏང་ཡ། མིའི་གོ་འཕང་ཐོབ་པའི་ལྷ་ཡི་གོ་འཕང་ཐོབ་པའི། ད་ལྟ་ང་ཚོ་མི་ལུས་ཐོབ་བསྡད་ཡོད་རེད་བ། མི་ལུས་གོ་འཕང་ཐོབ་པའི་ལ་ཡང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ན་འདི་ལས་ལྷག་མེད་གསུངས་རེད། ལྷ་ཡི་གོ་འཕང་ཐོབ་པའི་དེ་ལ་ཡང་བྱང་ཆུབ་ཀྱི་སེམས་ལས་ལྷག་པ་མེད་གསུངས་རེད། དེ་འདྲ་མངོན་མཐོ་ལབ་ཡས་དེ་ལྷ་དང་མིའི་གོ་འཕང་ལ་གསུངས་རེད། ཨ་ནི་ངེས་ལེགས་གསུང་ཡས་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། ཐམས་ཅད་མཁྱེན་པ་ལབ་ན་སངས་རྒྱས་ཀྱི་གོ་འཕང་། ཐར་པ་ལབ་མཁན་དེ་སྡུག་བསྔལ་ལས་ཐར་པའི་ཐར་པ། ང་ཚོ་ལི་བི་རེ་ཤན་གསུང་གི་འདུག་བ། ལགས་སོ། འོ་འདི་བསམ་བློ་བཏང་ཡ་དེ་ལ་ཡང་བྱང་ཆུབ་ཀྱི་སེམས་རེད་གསུངས་རེད། དེ་ཡིན་ཙང་དེ་འདྲས་ཅིག་གི་བསམ་བློ་བཏང་ནས་ང་རང་ཚོ་སེམས་ཅན་ལ་ཕན་པའི་བསམ་སྐྱེས་པ་ཡིན་ན་ཡང་རེད། ཕན་ཐོགས་ངོ་མ་ཁོ་རང་སེམས་ཅན་གཅིག་ལ་ཡིན་ན་ཡང་ཕན་ཐོགས་སྒྲུབ་ཐུབ་པ་ཡིན་པ་ཡིན་ན། དེ་ལ་ཇི་ལྟར་གཞལ་གྱིས་ལང་གསུངས་རེད། དེ་འདྲ་བའི་བསོད་ནམས་འདི་ང་ཚོ་ཚད་བརྒྱབ་ནི་ཚད་བརྒྱབ་ཐུབ་པའི་ཁོ་རང་ཡོད་མ་རེད་གསུང་གི་འདུག་བ། གཟུགས་ཡིན་པ་ཡིན་ན་ནམ་མཁའ་གང་བ་ནང་བཞིན། ནམ་མཁའ་ང་ཚོ་ཚད་བརྒྱབ་ཐུབ་ཡོད་མ་རེད་བ། རེད་བ། ནམ་མཁའ་ལས་ལྷག་པའི་གི་བསོད་ནམས་བསགས་ཀྱི་རེད་གསུང་གི་རེད། གཟུགས་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ཚད་ད་ག་ལ་བར་དུ་མ་ཅིག་ཚད་དང་གྲངས་ཁོ་རང་བརྒྱབ་ཐུབ་ཡོད་མེད་པ་ཡིན་ཙང་དེ་ལ་ཇི་ལྟར་གཞལ་གྱིས་ལང་། ངས་གཞལ་ཐུབ་ཀྱི་མི་འདུག་ངས་རྟོགས་ཐུབ་ཀྱི་མི་འདུག་གསུངས་རེད། ཆེ་ཐག་ཆོད་ནས། མཁྱེན་སོང་ངས། འོ་འདི་རེད། བྱང་ཆུབ་སེམས་དཔའི་གི་ད་བསམ་བློ་བཏང་ནས་དགེ་བ་བསྒྲུབས་པ་ཡིན་ན་བསོད་ནམས་འདི་འདྲ་ཞིག་བསགས་ཀྱི་རེད་གསུངས་རེད། བྱང་ཆུབ་སེམས་ཀྱི་གཞན་ལ་ཕན་པའི་གི་བསམ་བློ་བཏང་ནས་ཨ་ནི་མི་གཅིག་ལ་ཡིན་ན་ཡང་ཕན་པ་སྒྲུབ་ཐུབ་པ་ཡིན་པ་ཡིན་ན་འདི་བསོད་ནམས་འདི་ད་དཔག་ཏུ་མེད་པ་རེད་བ། ཅིག་ཚད་འཇལ་མ་ཐུབ་པའི་འོ་དེ་འདྲས་ཅིག་གསུངས་ཡོད་རེད། འདི་ག་རེ་ནང་ལ་གསུངས་ཡོད་རེད་ཞུ་བ་ཡིན་ན་ཨ་ནི་ད་ལྟ་སངས་རྒྱས་བཅོམ་ལྡན་འདས་རང་གིས་དཔེ་ཅན་གྱི་མདོ་གསུངས་འདུག་རེད་བ། དཔེ་ཅན་གྱི་མདོ། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ད་ལྷག་པར་འགྱུར་གསུངས་འདུག་བ། བྱང་ཆུབ་སེམས་ཀྱི་བསོད་ནམས་གང་གསུངས་ཡས་དེ། འདི་དཔེ་ཅན་གྱི་མདོ་སངས་རྒྱས་བཅོམ་ལྡན་འདས་རང་གིས་བྱང་ཆུབ་ཀྱི་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་འདི་ཀུན་སློང་འདི་འཁྱེར་ནས་རེད་བ། ལུས་ངག་ཡིད་གསུམ་གྱི་དགེ་བ་གཞན་ལ་ཕན་པའི་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་བསྒྲུབས་པ་ཡིན་པ་ཡིན་ན་ཡང་། ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། གལ་ཏེ་དེ་ལ་གཟུགས་མཆིས་ན་གསུངས་ཏེ་གལ་སྲིད་དེ་འདྲ་བའི་བསོད་ནམས་འདི་ང་ཚོ་མིག་གིས་མཐོང་ཡ་ཡོད་པའི་གཟུགས་ཅིག་ཡོད་པ་ཡིན་པ་ཡིན་ན། གལ་ཏེ་དེ་ལ་གཟུགས་མཆིས་ན་ཨ་ནི་ནམ་མཁའི་ཁམས་ནི་ཀུན་གང་སྟེ། ནམ་མཁའ་ཁོ་རང་རྦད་གང་གི་རེད་གསུངས་རེད། བསོད་ནམས། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར། ནམ་མཁའ་ལས་བརྒལ་བའི་ད་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་གསུང་གི་འདུག་བ། འོ་འདི་ང་ཚོ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་བྱང་ཆུབ་ཀྱི་སེམས་བསམ་བློ་བཏང་དགོས་རེད་གསུང་ཡས་དེ་གནད་འགག་འདི་ཡིན་ས་རེད། རེད་བ། བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་བསོད་ནམས་དཔག་ཏུ་མེད་པ་བསགས་ཡས་ཅིག་འདུག་བ། བསོད་ནམས་བཏང་ཕྱོགས་ཀྱི་ཐོག་ནས་ཨ་ནི་ཡང་བསོད་ནམས་ག་རེ་ཟ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་བསོད་ནམས་ཉུང་ཉུང་མ་གཏོགས་མ་བསགས་ཡས་ཡོང་བསྡད་ཀྱི་འདུག་མི་འདུག་འོ་འདི་རེད། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན་གསུང་ཡས་དེ་གལ་སྲིད་དེ་འདྲ་བའི་བསོད་ནམས་འདི་མཐོང་ཡས་ཀྱི་གཟུགས་ཅིག་ཡིན་པ་ཡིན་ན། ནམ་མཁའ་གང་བ་ནམ་མཁའ་ལས་ལྷག་པ་ཡོང་གི་རེད་གསུང་གི་འདུག་བ། མཁྱེན་སོང་ངས། འོ་འདི་རེད། ད་འདི་བ་དེ་ལ་སྐུ་མདུན་རང་གིས་འགྲེལ་བཤད་སྐྱོན་རྒྱུ་འདི་མ་ཅིག་ཀློག་པ་ཡིན་པ་ཡིན་ན་རྣམ་པ་ཚོ་ཡང་མཉམ་དུ་ཀློག་ན་རྣམ་པ་ཀློག་ཡང་སྐད་ཆེན་པོ་མ་རྒྱབ་པ་བྱས་རེད་བ། ཞེས་འགྲོ་བ་སེམས་ཅན་མཐའ་དག་གི་གནས་སྐབས་ཀྱི་ཐོབ་བྱ་མངོན་མཐོ་དང་གསུངས་རེད་བ། འགྲོ་བ་གསུང་ཡས་དེ་འགྲོ་བ་ཀུན་གྱི་གསུང་ཡས་དེ་འགྲོ་ཀུན་ཀུན་ལབ་མཁན་དེ་ཐམས་ཅད་གསུང་གི་ཡོད་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་གནས་སྐབས་ལབ་ཡས་དེ་ཊེམ་པོ་རེ་རི་རེད་བ། གནས་སྐབས་ཀྱི་དོན་དག་འདི་ག་རེ་ཟེར་ན། ག་ཚོད་བསམ་བློ་མ་བཏང་ན་སྐྱེ་བ་ཕྱི་མ་ང་མི་ལུས་ཅིག་ཐོབ་ན་འགྲིག་ས་རེད་ལབ་ཡས་དེ། རེད་བ། མི་ལུས་ཅིག་ཐོབ་ན་འགྲིག་ས་རེད་བསམ་པའི་བསམ་བློ་དེ་གནས་སྐབས་ཀྱི་ཐོབ་བྱ་ཐོབ་པའི་གི་ད་དམིགས་ཡུལ་དེ་མངོན་མཐོ་བྱས། ད་དེ་ལས་ཐག་རིང་ཅིག་གཏིང་ཟབ་བསམ་བློ་བཏང་བ་ཡིན་ན་མཐར་ཐུག་གི་ཐོབ་བྱ། མཐར་ཐུག་དེ་ག་རེ་ཟེར་ན་ང་ཚོ་ངེས་ལེགས་ཀྱི་གོ་འཕང་གསུང་ཡས་དེ་སངས་རྒྱས་ཀྱི་གོ་འཕང་། ངེས་པར་ལེགས་པ་གསུང་ཡས་དེ་འདུག་བ། ངེས་པར་ལེགས་པ་ག་དུས་ཡིན་ན་ཡག་རྐྱང་རྐྱང་ཡིན་པ་གཏན་འཁེལ་བ། སངས་རྒྱས་ཀྱི་གོ་འཕང་ཐོབ་ན་ད་སྡུག་བསྔལ་ལབ་མཁན་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ག་དུས་ཡིན་ན་ལེགས་པའི་ཆ་རྐྱང་རྐྱང་། མི་ལེགས་པའི་ཆ་མེད་པ་ཡིན་ཙང་ངེས་ལེགས་ཀྱི་གོ་འཕང་ཐོབ་པར་བྱེད་པའི་རྒྱུའམ་ཐབས་གསུང་གི་འདུག་འགྲོ་བ་ཀུན་གྱི་དགའ་བའི་རྒྱུ། དགའ་བ་དང་བདེ་བ་འབྱུང་བའི་གི་རྒྱུའམ་ཐབས་ཤེས། རེད་བ། ཐབས་ཤེས། ནམ་མཁའ་དང་མཉམ་པའི་སེམས་ཅན་རྣམས་ཀྱི་སྡུག་བསྔལ་ཞི་བར་བྱེད་པའི་བདུད་རྩི་ཡང་སྨན་ལྟ་བུར་གྱུར་པ། ད་ནམ་མཁའ་དང་མཉམ་པ་ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་མཐའ་ཡོད་མ་རེད་གསུངས་པས་རེད་བ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ་གསུངས་རེད་བ། དེ་ནང་བཞིན་ནམ་མཁའ་དང་མཉམ་པའི་ནམ་མཁའ་དང་འདྲ་བོ་ཅིག་གིས་སེམས་ཅན་རྣམས་ཀྱི་ལུས་ངག་ཡིད་གསུམ་གྱི་སྡུག་བསྔལ་ཞི་བར་བྱེད་པ་ལབ་མཁན་དེ་མེད་པ་བཟོ་ཡས་ཀྱི་ད་བདུད་རྩི་སྨན་ལྟ་བུ་འདི་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་འདི་རེད་གསུངས་རེད། བདུད་རྩི་སྨན་ལྟ་བུར་གྱུར་པ། གྱུར་པ། ད་རིན་ཆེན་སེམས་ཀྱི་བསོད་ནམས་གང་གསུང་ཡས་དེ་རིན་པོ་ཆེ་གསུངས་འདུག་བ། རིན་ཆེན་གསུང་ཡས་འདི་ལ་ཚིག་འདི་འགྲེལ་བཤད་སྐྱོན་ཡས་དེ་རིན་པོ་ཆེ་རེད་བ། ཨ་ནི་བདག་པས་ག་རེ་བྱས་ནས་རིན་པོ་ཆེ་གསུངས་པ་རེད་ཞུ་བ་ཡིན་ན། བདག་པས་གཞན་གཅེས་པའི་གསུང་ཡས་ནི་རང་ལས་གཞན་རྩ་ཆེན་པོ་འཛིན་མེད་ཀྱི་སེམས་གསུངས་རེད། མཁྱེན་སོང་ངས། བདག་པས་གཞན་གཅེས་གསུངས་རེད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་གསུང་ཡས་འདི་རང་ལས་གཞན་རྩ་ཆེན་པོ་བསམ་བློ་བཏང་ཡས་ཀྱི་ད་རྩ་ཆེན་པོ་བརྩི་ཡས་ཀྱི་བསམ་བློ་དེ་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་གསུངས་རེད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་ཡི་བསོད་ནམས་གང་ཡིན་པ་གསུང་གི་འདུག་བ། གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཀྱི་བསམ་བློ་དེ་འཁྱེར་ནས་ཨ་ནི་གཞན་ལ་ད་གུས་ཞབས་བྱེད། གཞན་ལ་ད་ཚིག་གཅིག་ཡིན་པ་ཡིན་ན་འཇམ་པོའི་ཐོག་ནས་བཤད་རེད་བ། ཨ་ནི་ལུས་ཀྱི་སྒོ་ནས་རོགས་པ་བྱེད། ངག་གི་སྒོ་ནས་རོགས་པ་བྱེད། སེམས་ཀྱི་ཐོག་ནས་སྡུག་བསྔལ་དེ་མེད་པ་བཟོ་ཐུབ་ན་གང་དྲག་ཨ་ཙི། དེ་འདྲའི་ཐབས་ཤེས་བྱེད་ཡས་ཅིག་འདུག་བ། འོ་དེ་འདྲའི་ཅིག་གི་བསམ་བློ་བཏང་པའི་བསོད་ནམས་དེ་ཉིད་བསོད་ནམས་གང་ཡིན་པ་དཔག་ཏུ་མེད་པ་ལབ་ན། དཔག་མེད་ལབ་ན་ད་ག་ལ་བར་དུ་ང་ཚོ་གྲངས་ཀ་བརྒྱབ་ཐུབ་མ་དེ། དཔག་ཏུ་མེད། ང་ཚོ་ཚེ་དཔག་མེད་གསུང་གི་འདུག་བ། འོ་རེད། ཚེ་དཔག་མེད། ཚེ་ལ་ད་ཅིག་དབང་ཐོབ་པ་རེད་བ། ཚེ་འདི་ནས་འདི་བར་དུ་བསྡད་ཀྱི་རེད་ཟེར་ནས་ལོ་100་བསྡད་ཀྱི་རེད་འདི་འདྲ་ཅིག་མེད་པ་རེད་བ། ཚེ་ལ་དབང་ཐོབ་པ་གསུང་གི་འདུག་བ། འོ་འདི་འདྲ་བོ་ཅིག་བསོད་ནམས་དེ་ལ་ད་མཐའ་མེད་པ་ཡིན་ཙང་ཚེ་དཔག་ཏུ་མེད་པ་གསུངས་རེད། རྣམ་པ་བཞི་ཡི་ཁྱད་པར་དང་ལྡན་པ་དེ་ལ་ནི། དེ་འདྲ་བའི་བསོད་ནམས་དེ་ལ་ཇི་ལྟར་གསུངས་ཏེ། དཔེར་ན། ཨ་ནི་དཔེ་དང་ཚད་ཀྱིས་གཞལ་གྱིས་ལངས་པ་སྟེ། ཚད་བཟུང་ཐབས་མེད་ཅེས་པའོ། འདི་ལ་ཚད་འཇལ་ཡ་མེད་གསུངས་རེད། ཚད་འཇལ་ཡ་མེད་པ་དེ་ནམ་མཁའ་ལས་ལྷག་པ་ཡིན་གསུངས་རེད། གལ་སྲིད་མཐོང་ཡ་ཡོད་པ་ཡིན་ན་ནམ་མཁའ་ལས་ད་སྟོབས་ཆེ་བ་དང་ཆེན་པོ་རེད་གསུངས་རེད། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་ནས་ང་ཚོ་དགེ་བ་སྒྲུབ་པ་ཡིན་པ་ཡིན་ན་བསོད་ནམས་འདི་འདྲའི་ཆེན་པོ་བསགས་ཀྱི་འདུག་བ་གསུངས་རེད། ཨ་ནི་དེ་ཡིན་དུས་ང་ཚོ་དགེ་བ་ག་རེ་སྒྲུབ་པ་ཡིན་ན་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་བསམ་པའི་བསམ་བློ་བཏང་ཡས་དེ་གནད་འགག་ཆེན་པོ་ཅིག་ཡིན་ས་རེད། ད་འགྲིག་སོང་ཡ། འོ་འདི་བྱས། ད་རྒྱབ་ལོགས་ལ་ཤོག་གྲངས་48པ་འདི། 48པ་འདི་ཁ་སང་ཤོག་གྲངས་49བྱས། ཨ་ནི་ཤོ་ལོ་ཀ་27འདི། ད་ཡི་གང་དེ་ལ་ཞུས་སོང་ང་། གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་འཁོར་བ་ཙམ་གྱིས་རེད་ད། གཞན་ལ་ཕན་ཐོགས་ཅིག་བྱེད་དགོས་བྱུང་ན་གང་དྲག་རེད་བ། དེ་ཕན་ཐོགས་དེ་ང་རང་བྱེད་ཀྱི་ཡིན། ངའི་ལས་འགན་ཡིན་ཟེར་ནས་ཁུར་དུ་བླངས། ཁུར་དུ་བླངས་པ་ཙམ་དུ་མ་ཟད། ཨ་ནི་མི་གཅིག་ལ་ཡིན་པ་ཡིན་ན་ཡང་གནས་སྐབས་ཀྱི་དཀའ་ངལ་དང་ཨ་ནི་མཐར་ཐུག་གི་དཀའ་ངལ་སེལ་ཡས་ཀྱི་བརྩོན་འགྲུས་བྱེད་ཐུབ་པ་ཡིན་པ་ཡིན་ན་གསུངས་རེད། རེད་བ། ཕན་པར་བསམ་པ་ཙམ་གྱིས་ཀྱང་གསུངས་རེད། ངས་ནམ་རྒྱུན་སྒྲོལ་ཆོག་ནང་ལ་ཐེངས་ཁ་ཤས་ཚིག་འདི་དྲངས་པ་ཡིན། ཕན་པར་བསམ་པ་ཙམ་གྱིས་ཀྱང་རེད་བ། གཞན་ལ་ཨ་ནི་ང་རང་ཚོ་ཕན་པ་སྒྲུབ་པའི་གི་བསམ་བློ་འདི་འཁྱེར་ནས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་མཁན་འདི་རེད་དོ། སྨོན་སེམས་འདི་རེད་བ། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ལབ་ཡ་གི་བསམ་བློ་དེ་ལ་ཕན་པར་བསམ་པ་ཙམ་གྱིས་ཀྱང་བསམ་བློ་བཏང་ན་འགྲིག་གི་རེད། རེད་བ། ཕན་པར་བསམ་པ་ཙམ་གྱིས་ཀྱང་། དེ་འདྲ་བའི་བསོད་ནམས་དེ། ག་རེ་ཟ། གཞན་ལ་ཕན་པའི་བསམ་བློ་འདི་འཁྱེར་ནས་ཨ་ནི་འཁྱེར་བ་ཙམ་གྱིས་རེད། འཁྱེར་བ་ཙམ་གྱིས་ཡིན་པ་ཡིན་ན་ཡང་རེད། འཁྱེར་ནས་མི་གཅིག་ལ་མ་གཏོགས་ཕན་ཐོགས་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་རེད། དེ་འདྲ་བའི་བསོད་ནམས་འདི་བསོད་ནམས་དཔག་ཏུ་མེད་པ་རེད། ཚད་མེད་པ་གྲངས་མེད་པ་རེད་གསུངས་རེད། རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཆོས་ལས་ཁྱད་འཕགས་ན། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རེད་བ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ལས་ཀྱང་རེད་བ། མཆོད་པ་ཕུལ་བ་ལས་ཀྱང་ཨ་ནི་བསོད་ནམས་ཆེན་པོ་རེད་གསུངས་རེད། འདི་དོན་དག་མཁྱེན་སོང་ངས། ཕན་པར་བསམ་པ་ཙམ་གྱིས་ཡང་དེ་ཡིན་ཙང་གཞན་ལ་ཕན་ཅིག་གི་ཕན་སེམས་སྐྱེ་དེ་གནད་འགག་ཆེན་པོ་ཞེ་པོ་རེད་འདུག་བ། སངས་རྒྱས་གྲངས་མེད་པ་ལ་རེད་བ། སངས་རྒྱས་རེ་རེ་ལ་ད་མཆོད་པ་རེ་རེ་ཕུལ་བ་ལས་ཀྱང་བསོད་ནམས་མང་ང་བསགས་ཀྱི་རེད་གསུང་གི་འདུག་བ། འདི་ཡིན་ཡིན་ས་རེད། ད་ལྟ་སྤྱོད་འཇུག་ལེའུ་6པ་རེད། འདི་ནང་ལ་གསུངས་ཡོད་རེད་བ། མི་གཅིག་གིས་དོགས་འདྲི་བསླངས་ནས་རེད་བ། ཨ་ནི་སངས་རྒྱས་ལ་གུས་ཞབས་བྱེད་པ་དང་སེམས་ཅན་ལ་གུས་ཞབས་བྱེད་པ་བྱེད་པ་ཡིན་ན། སངས་རྒྱས་ལ་གུས་ཞབས་བྱེད་དགོས་རེད་མ་གཏོགས་སེམས་ཅན་ལ་གུས་ཞབས་བྱས་ན་ཆོ་ཡོད་མ་རེད་གསུངས་རེད་བ། མཆོད་པ་ཕུལ་བ་ན་སངས་རྒྱས་ལ་མཆོད་པ་ཕུལ་དགོས་རེད། སེམས་ཅན་ལ་སྦྱིན་པ་བཏང་ནས་ཕན་ཐོགས་ཡོད་མ་རེད་ཟེར་ནས། ཕན་ཐོགས་ཡོད་མ་རེད་ཟེར། བསོད་ནམས་ཆུང་ཆུང་རེད་གསུངས་པ་རེད་བ། རེད་བ། ག་རེ་ཟ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་སྒྲུབ་འདྲ་བ་ལ། རེད་བ། སེམས་ཅན་ལ་མིན་ཅི་ཡི་ཚུལ་གསུངས་རེད། ང་རང་ཚོ་འདི་ཡོང་གི་འདུག་བ། ཇི་ལྟར་ནི་མི། སོ་སོ་གི་བླ་མ་དང་སངས་རྒྱས་དེ་ཚོ་ལ་མཆོད་པ་ཕུལ་དགོས་རེད་དེ། ང་རང་ཚོ་དབྱེ་བ་ཕྱེ་ནས། ད་སྐྱོ་བོ་དེ་ཚོ་ལ་གཡུག་ཞོག་འདི་ལ་ད་ང་སངས་རྒྱས་ཀྱི་སྐུ་མདུན་ལ་མཆོད་པ་ཅིག་ཕུལ་གྱི་ཡིན་ལབ། འདི་སློང་དེ་ངས་ད་གཡུག་ཞོག་ང་བླ་མ་ལ་ཕུལ་གྱི་ཡིན་ལབ། འདི་བསམ་བློ་སླེབས་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། རེད་བ། འདི་བསམ་བློ་སླེབས་པ་ཡིན་པ་ཡིན་ན། སེམས་ཅན་གཞན་ལ་ད་འདི་རེད་བ། ད་སྣང་མེད་བཏང་བ་རེད་བ། འདི་ལ་རོགས་པ་བྱས་པ་ལས་ད་ང་བླ་མ་ལ་ཕུལ་ན་ཡག་གི་རེད་བསམ་བློ་དང་རེད་བ། འདི་སྐྱོ་བོ་དང་རོགས་པ་བྱས་པ་ལ་ད་ང་ད་སྟོན་པའི་གི་མདུན་ལ་མཆོད་པ་ཕུལ་གྱི་ཡིན་ལབ་བསམ་བློ་འདི་འཁྱེར་བ་ཡིན་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། རེད་བ། རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ལ་མཆོད་པ་ཕུལ་དགོས་པའི་དེ་རྒྱུ་མཚན་ག་རེ་རེད་ལབ་ཡོང་དུས་ང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཕྱིར་དུ་ཡིན་ལབ་ཀྱི་ཡོད་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་དེ་གང་གི་ཆེད་དུ་རེད་ལབ་ཡོང་དུས་སེམས་ཅན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་བསམ་པའི་རྒྱུ་མཚན་བཀོད་ན། འདི་འདྲ་ཡིན་པ་ཡིན་ན་ཁྱེད་རང་ད་ལྟ་ཁྱེད་རང་གིས་བྱེད་ཐུབ་ཀྱི་འདུག་བ། ད་ལྟ་སེམས་ཅན་ལ་ཕན་པ་སྒྲུབ་ད། སངས་རྒྱས་གོ་འཕང་ཐོབ་པའི་གི་རྒྱུ་ཡིན་པ་གཅིག་པ་རེད་གསུང་གི་འདུག་བ། སེམས་ཅན་རྣམས་དང་རྒྱལ་བ་ལས་གསུངས་རེད་བ། སེམས་ཅན་ལ་སྦྱིན་པ་བཏང་ཡ་དང་། ཨ་ནི་རྒྱལ་བ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་བ་ལས་རེད་བ། སེམས་ཅན་རྣམས་དང་རྒྱལ་བ་སངས་རྒྱས་ཆོས་སྒྲུབ་འདྲ་བ་ལ། སངས་རྒྱས་ཐོབ་པའི་གི་རྒྱུ་ཡིན་པ་འདྲ་བོ་རེད་བ་ཟེར་ནས། སངས་རྒྱས་ལ་མཆོད་པ་ཕུལ་བ་དེ་ཡང་ཚོགས་བསགས་སྒྲིབ་སྦྱང་ཡིན་པ་ཡིན་ལབ་པ་ཡིན་པ་ཡིན་ན་སེམས་ཅན་ལ་སྦྱིན་པ་བཏང་ན་ཚོགས་བསགས་སྒྲིབ་སྦྱང་རེད་ཟེར་ནས། ཁྱེད་རང་སངས་རྒྱས་ལ་མཆོད་པ་ཕུལ་བ་དེ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་ལབ་ན་སེམས་ཅན་ལ་སྦྱིན་པ་བཏང་ད་ཁྱེད་རང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་རྒྱུ་ལ་འགྲོ་གི་རེད་གསུང་གི་འདུག་བ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་སྒྲུབ་འདྲ་བ་ལ། སེམས་ཅན་ལ་མིན་ཅི་ཡི་ཚུལ། ཁྱེད་རང་སེམས་ཅན་ལ་མ་རེད། སངས་རྒྱས་ལ་ཕུལ་བ་དེ་རྒྱུ་མཚན་གང་གི་ཆེད་དུ་རེད་ཟེར་ནས་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་ང་རང་ཚོ་སོ་སོ་ལ་གསུངས་པ་རེད་བ། དེ་ཡིན་དུས་ང་རང་ཚོ་སེམས་ཅན་གཅིག་ལ་ཕན་པ་སྒྲུབ་པ་ལས་ཀྱང་ཁར་ས་སྒྲུབ་པ་ལས་སྒྲུབ་ཐུབ་པ་ཡིན་པ་ཡིན་ན་སངས་རྒྱས་གྲངས་མེད་པ། སངས་རྒྱས་སྟོང་གསུམ་གྱི་འཇིག་རྟེན་ན་བཞུགས་པའི་སངས་རྒྱས་ལ་མཆོད་པ་ཕུལ་བ་ལས་ཀྱང་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་གསུངས་རེད། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་གཅིག་ལ་རེད་ད། མི་གཅིག་ལ་སྨོན་ལམ་བརྒྱབ་སྟེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་སྨོན་ལམ་ཅིག་བརྒྱབ། ཨ་ནི་ལག་ལེན་བསྟར་བའི་སྐབས་ལ་ད་འཇུག་པ་སེམས་ཀྱིས་བསྐྱེད་པའི་སྐབས་ལ། ནད་པ་གཅིག་ལ་ཨ་ནི་གཅིག་འཁྱག་གི་ཡོད་པ་ཡིན་ན་དུག་ལོག་དྲོ་པོ་ར་ཡོད་རེད་བ། གྲོད་ཁོག་ལྟོགས་ཀྱི་ཡོད་པ་ཡིན་ན་ཁ་ལག་ར་སྤྲད། ཁ་སྐོམ་གྱི་ཡོད་པ་ཡིན་ན་ཆུ་ཅིག་སྤྲད། ཐུབ་པ་ཡིན་ན། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལས་མཆོད་པ་ཕུལ་བ་ལས་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། མི་གཅིག་ལ་རེད་ད། དེ་འདྲ་མིན་པ་བྱས། སེམས་ཅན་མ་ལུས་ཐམས་ཅད་ཀྱི། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ད་སྡུག་བསྔལ་ངས་སེལ་གྱི་ཡིན། འགྲོ་བ་སེམས་ཅན་ཐམས་ཅད་བདེ་བའི་ལམ་ལ་ངས་བཀོད་ཀྱི་ཡིན་ཟེར་ནས་བརྩོན་འགྲུས་བསྐྱེད་པ་ཡིན་པ་ཡིན་ན་ད། སེམས་ཅན་རེ་རེ་ལ་བརྟེན་པའི་ད་བསོད་ནམས་ཚད་མེད་པ་གྲངས་མེད་པ་ཐོབ་ཀྱི་རེད་གསུངས་རེད། སེམས་ཅན་མ་ལུས་ཐམས་ཅད་ཀྱི། མི་གཅིག་ལ་དེ་འདྲའི་ཞིག་བསོད་ནམས་བསགས་ཀྱི་ཡོད་པ་ཡིན་ན་སེམས་ཅན་མ་ལུས་པ། མ་ལུས་པ་ལ་གཅིག་ཀྱང་མ་ལུས་པ་གསུངས་རེད། མཁྱེན་སོང་། གཅིག་ཀྱང་མ་ལུས་པ། གཅིག་ཀྱང་མ་ལུས་པ། ངས་དོན་དག་འདི་ངས་སྒྲུབ་ཀྱི་ཡིན། ཁོ་བདེ་བ་ལ་ངས་བཀོད་ཀྱི་ཡིན། སྡུག་བསྔལ་སེལ་གྱི་ཐབས་ངས་སྟོན་གྱི་ཡིན་ཟེར་ནས་བསམ་བློ་འདི་འདྲའི་ཅིག་གི་དོན་དག་ལ་བརྩོན་པ་བྱས་པ་ཡིན་ན་བདེ་དོན་བརྩོན་པ་སྨོས་ཅི་དགོས། བཤད་མི་དགོས་པ་རེད་བ་གསུངས་རེད། མི་གཅིག་ལ་འདི་འདྲའི་ཅིག་གི་བསམ་བློ་བཏང་ནས། བསོད་ནམས་འདི་འདྲའི་བསགས་ཀྱི་ཡོད་པ་ཡིན་པ་ཡིན་ན། འགྲོ་བ་སེམས་ཅན་ཐམས་ཅད་ལ་འདི་འདྲའི་ཅིག་བྱེད་ཀྱི་ཡིན་ལབ་ཡ་བསམ་བློ་ད་སྙིང་སྟོབས་ཆེན་པོ་ཞེ་པོ་རེད། ད་བསོད་ནམས་ཚད་མེད་པ་གྲངས་མེད་པ་ཐོབ་ཀྱི་རེད་གསུངས་རེད། རྣམ་པ་ཚོ་མཁྱེན་སོང་། འོ་འདི་ད་བ་འདི་ལ་སྐུ་མདུན་རང་གིས་ད་ཚིག་འགྲེལ་སྐྱོན་རྒྱུ་འདི། ཞེས་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ལ། ཆེད་དུ་བྱ་བ་ལ་ནི་ང་ཚོ་ཆོས་སྒྲུབ་པའི་འདི་གང་གི་ཆེད་དུ་རེད་ལབ་ན། སྐྱིད་པོ་ཡོང་ཡའི་ཆེད་དུ་རེད་བ། སེམས་ལ་སྐྱིད་པོ་ཡོང་ཡས། ང་ཚོ་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་སྒྲུབ་པའི་དེ་ག་རེ་གང་གི་ཆེད་དུ་རེད་ལབ་ན། ཨ་ནི་དངུལ་ཅིག་ཡོང་ཡས་ཀྱི་ཆེད་དུ་རེད་བ་ད། པར་ཊའིམ་བྱེད་གང་གི་ཆེད་དུ་རེད་ཟེར་ན། དངུལ་ཅིག་བསགས་ཐུབ་ན་བསམ་པའི་བསམ་བློ་ཅིག་རེད་བ། མོ་ཊ་ཉོ་ཡས་གང་གི་ཆེད་དུ་རེད་ལབ་ན་ཕར་ཚུར་འགྲོ་ཡས་ཀྱི་སྟབས་བདེ་པོ་ཡོང་ཡས་ཀྱི་ཆེད་དུ་རེད་བ། རེད་བ། ཁང་པ་ཉོ་ཐུབ་པ་ཡིན་པ་ཡིན་ན་ག་རེ་ཟེར་ན་སོ་སོ་ཉིད་ཡིན་བསམ་པའི་བསམ་བློ་སླེབས་ཡས་ཀྱི་ཆེད་དུ་རེད་བ། འོ་དེ་རེད། ཆེད་དུ་ཆེད་དུ་ལབ་ཡས་ཅིག་འདུག་བ། ཞེས་ཆེད་དུ་བྱ་བ་གསུང་ཡས་འདི། གཙོ་བོ་ང་ཚོ་ཆོས་སྒྲུབ་ཐེག་པ་ཆེན་པོའི་ཆོས་འདི་སེམས་ཅན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་ཙང་ཆེད་དུ་བྱ་བ་གསུངས་པ་རེད། ཆེད་དུ་བྱ་བ། སེམས་ཅན་ལ་ཕན་པའི་སེམས་བསྐྱེད་པ་ཙམ་ལའང་འདི་འདུག་བ། སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡས་བསམ་བློ་བསྐྱེད་པ་དེ་ལ་ཡང་གསུངས་རེད། ད་ད་ལྟ་དོན་དག་སྒྲུབ་རྒྱུ་རེད། ལས་ཀ་འགོ་བཙུགས་རྒྱུ་རེད། དེ་འདྲའི་གི་སེམས་བསྐྱེད་པ་ཙམ་ལའང་སྨོན་སེམས་ཀྱི་ཕན་ཡོན་བཞིན། ད་སྨོན་སེམས་ཀྱི་ཕན་ཡོན་དེ་རྣམ་པ་ཚོ་མཁྱེན་སོང་ཨ། སྨོན་སེམས་ཀྱི་ཕན་ཡོན་དེ་རྣམ་པ་ཚོ་མཁྱེན་གྱི་འདུག་ཨེ། འདི་ཉིད་ལ་གང་ཡིན་ཟེར་ན་སྨོན་སེམས་འདི་འདྲའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་དེ་འདྲའི་བསོད་ནམས་འདི་ཨ་ནི་སོ་སོ་གཉིད་ཁུག་པ་ཡིན་ན་གནས་ཚུལ་ཁག་ཁག་རེད། ཨ་ནི་ར་ར་བཟི་བ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་མེད་ན་བསོད་ནམས་འདི་རྒྱུན་མ་ཆད་པ་སླེབས་ཀྱི་རེད་གསུངས་འདུག་བ། རེད་བ། ག་རེ་ཟ། དེ་ནས་ག་རེ་ཟ། གང་ནས་བཟུང་སྟེ་སེམས་ཅན་རྣམས། ད་ཚིག་འདི་འགྲོ་མ་སོང་སྟེ་ཞུ་བ། འདི་བ་ད་ག་ནང་ལ་ཡོད་རེད། ཨོ་དེ། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་ཆུང་ཡང་། རེད་བ། ཤོ་ལོ་ཀ་འདི་ནང་ལ་རེད་དོ། ཤོ་ལོ་ཀ་17་ནང་ལ་འདུག་བ། སྨོན་སེམས་ཀྱི་ད་ལྟ་ཕན་ཡོན་འདི། བྱང་ཆུབ་སེམས། ག་རེ་ཟེར། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་ཆུང་ཡང་། སྨོན་སེམས་བསམ་བློ་བཏང་པ་ཡིན་པ་ཡིན་ན། ང་ཚོ་འཁོར་བ་ལ་གནས་པའི་ཚེ་བ་ཡིན་ན་ཡང་། གཉིད་དང་གཉིད་ཁུག་པ་དང་འདི་འདྲ་ཡིན་ན་གནས་ཚུལ་ཁ་ཁ་རེད། མེད་ན་ང་རང་ཚོ་འཁོར་བ་ལ་གནས་དང་གནས་བཞིན་པའི་སྐབས་ལ་བསོད་ནམས་ཆེན་པོ་འདི་འབྱུང་གི་རེད་གསུངས་འདུག་བ། འོ་འདི་གསུང་གི་ཡོད་རེད། བསོད་ནམས་ཆེན་པོ་འདི་འབྱུང་གི་རེད། དེ་ཡིན་ཙང་སྨོན་སེམས་ཀྱི་ཕན་ཡོན་བཞི་ཡིན་གསུང་ཡས་འདི། འཁོར་བ་ལ་གནས་པའི་སྐབས་ལ་ཨ་ནི་བསོད་ནམས་རྒྱུན་མ་ཆད་པ་འབྱུང་གི་རེད་ཟེར་ནས་རེད་བ། བསོད་ནམས་ཆེན་པོ་ཅིག་འབྱུང་གི་རེད་ཟེར་ནས། འོ་དེ་འདྲས་ཅིག་གི་ཕན་ཡོན་ནང་བཞིན་ཕན་ཡོན་ཆེན་པོ་ཡོད་ན་གསུངས་རེད། སྨོན་སེམས་ནང་བཞིན་ཨ་ནི་བསོད་ནམས་ཆེན་པོ་ཅིག་ཡོད་པ་ཡིན་ན། འདི་འདྲའི་བསམ་པ་ཙམ་གྱིས་རེད་ད། ད་དངོས་སུ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་དང་བྲལ་བ། རེད་བ། མཚམས་མཚམས་ལ་ང་ཚོ་ངས་ཆོས་གྲོགས་ངོ་ཤེས་པ་འདི་འདྲ་ཁ་ཤས་ཤིག་ཡོད། ད་རྒན་ཡང་ད་འདི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ཡས་ད་ང་ཅིག་ཞོགས་ཀས་ནས་རྫུན་མ་བཤད་མཁན་འདྲ་པོ་འདུག་གསུང་གི་ནི་ག་རེ་བྱས་ནས་ལབ་ཡིན་པ། སེམས་ཅན་ད་ག་རེ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ན་ང་ཚོ་ལས་ཀ་ནི་བྱེད་ཐུབ་ཀྱི་མི་འདུག་ཨ་ས། ད་འདི་འདྲའི་སྐད་ཆ་མ་རེད་ད་ལབ་ངས། ང་ལ་ཐེངས་འགའ་ཤས་ཤིག་གསུངས་པ་རེད་ཁོ་རང་གིས། ད་འདི་ད་ང་ཚིག་འདི་སྐྱོར་དུས་ང་རྫུན་མ་བཤད་མཁན་འདྲ་པོ་ཆགས་ཀྱི་འདུག་ས། ག་རེ་བྱས་ནས་ལབ་ཡིན་པ། ཨ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ། ང་ཚོ་སུ་གཅིག་ལ་ཕན་ཐོགས་བྱེད་ཐུབ་ཀྱི་མི་འདུག་ཨ་ས། འདི་སྐད་ཆ་ཁྱོན་ནས་མ་རེད་ད་ལབ་ཡིན། སེམས་རྒྱ་སྐྱེད་གསུང་ཡས་དེ་སེམས་གུ་ཡངས་པོ་བྱེད་པའི་སྐད་ཆ་རེད། ང་ཚོ་གོམས་འདྲིས་སྤྲད་ཡི་སྐད་ཆ་རེད་མ་གཏོགས། ད་ལྟ་འདི་ལབ་པ་རང་ད་ག་རང་ལམ་སང་ཅིག་དོན་དག་སྒྲུབ་ཐུབ་ཡ་ཡོད་པ་ཡིན་པ་ཡིན་ན་དཀའ་ལས་རྒྱག་དགོས་ཡོད་མ་རེད་བ་ཞུས་པ་ཡིན། འོ་འདི་ནང་བཞིན་རེད། རེད་བ། དེ་ཡོད་དུས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་གསུང་ཡས་ཀྱི་སྨོན་སེམས་འདི་དཔེ་ནུས་པ་ཆེན་པོ་ཅིག་རེད། རེད་བ། འདི་ད་དངོས་སུ། རེད་བ། ད་འཇུག་སེམས་ལབ་ཡས་དེ་ད་འཇུག་སེམས་ངོ་མ་ད་མ་རེད་དེ། དངོས་སུ་དོན་དག་འདི་སྒྲུབ་པའི་གི་ཆེད་དུ་དངོས་སུ་ཞུགས་པ་ཡིན་ཙང་དངོས་སུ་གསུངས་པ་རེད། དངོས་སུ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དཀའ་ངལ་བྲལ་ཐུབ་པས། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱིས་ཤིག་གསུང་གི་རེད་བ། སྡུག་བསྔལ་དང་སྡུག་བསྔལ་རྒྱུ་བྲལ་བ་དང་། ཨ་ནི་བདེ་བ་མཐའ་དག་དང་ལྡན་པའི་ཆེད་དུ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་དེའི་ཆེད་དུ་སྤྱོད་པ་ལ་དངོས་སུ་སློབ་མཁན་དེ་ལ། སྤྱོད་པ་ལབ་ན་བྱང་ཆུབ་སེམས་དཔའི་སྤྱོད་པ་འདི་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལབ་དུས་དེ་ཚེ་ཁག་པོ་ར་ཡོད་པ་ཡིན་ན་ང་རང་ཚོ་ཉིན་རེ་ཉིན་རེ་གི་ལུས་ཀྱི་བྱེད་སྟངས་ཅིག་ཡོད་རེད་བ། ཅིག་བསྡད་ས་ཅིག་ཡོད་པ་ཡིན་ན་ཡང་། ས་ཆ་ཆུང་ཆུང་མི་གཅིག་མ་གཏོགས་ཤོང་ས་མེད་པ་ཡིན་པ་ཡིན་ན། འདི་ནང་ལ་ཚ་རྒྱས་ནས་བསྡད་བསྡད་པ་ཡིན་ན་ང་ཚོ་ལུས་ཀྱི་སྤྱོད་པ་དང་འགལ་བ་ར། ཕར་ཕྱོགས་པོ་འདི་ལ་བུ་ཚུགས་ཐོགས་པ་བཟོས་པ་རེད་བ། དེ་ཡིན་ཙང་ལུས་ཀྱི་སྤྱོད་པ་དང་མི་འགྲིག་པ་རེད། རེད་བ། ཨ་ནི་ཕ་རོལ་པོ་ལ་འཇམ་པོའི་ཐོག་ནས་ལབ་ནས་ཉན་གྱི་ཡོད་ཀྱི་ཚིག་རྩུབ་པོ་བཤད་པ་ཡིན་པ་ཡིན་ན་ཨ་ནི་ངག་གི་སྤྱོད་པ་དང་འགལ་བ་རེད། དེ་ང་ཚོ་ལ་ཡོང་གི་འདུག་བ། རེད་བ། སེམས་ནང་ནས་དངོས་གནས་སོ་སོ་གི་དགྲ་ཡིན་ན་གཉེན་ཡིན་ན་སོ་སོ་གི་མ་དགའ་ས་ག་མི་དེ་ཡག་པོ་བྱས་ཡོད་པ་ཡིན་ན་སེམས་གཏིང་ནས་རེད་བ། ཨ་ཙི་དཔེ་ཡག་པོ་བྱས་ཤག་ཟེར་ནས་བསམ་བློ་འཁོར་ཁག་པོ་རེད་དེ། འཁོར་བ་ཡིན་པ་ཡིན་ན་སོ་སོ་ལ་ཁེ་བཟང་རེད་མ་གཏོགས། རེད་བ། ཕ་རོལ་པོ་ལ་ཁེ་བཟང་ཡོང་ཡས་གང་ཡང་མི་འདུག་གང་བྱས་པ་ཁོ་རང་བྱས་ཚར་བ་རེད། ད་ཡག་པོ་རེད་རེད་ག་ལབ་པའི་བསམ་བློ་བཏང་ཡས་ཀྱི་ཚབ་དེ་ལ་དེ་ནས་ཁོ་མར་འཐེན་བསྡད་པ་ཡིན་པ་ཡིན་ན་ད་སོ་སོས་མ་སྐྱིད་པ་རེད་འདུག་སྐད་ཆ་དོན་དག་རྡོག་རྡོག་ཞུས་པ་ཡིན་ན་སོ་སོས་མ་སྐྱིད་པ་རེད་ཤག་སོ་སོ་ཡིས་མར་ཁ་ནང་ནས་རྒྱབ་ལོགས་ལ་ཁ་བཏང་ནས་འཐེན་བསྡད་པ་ཡིན་ན་ཁོ་མར་ཟ་ཡས་ནི་མ་རེད། ཚོང་པ་ཡིན་ན་ཡང་ད་ག་རེད། རེད་བ། ཁོ་སོ་སོ་མ་དགའ་ས་ཡི་མི་དེ་ཚོང་ཡག་པོ་བརྒྱབ་ནས་ཡག་པོ་དེ་དཔེ་ཡག་པོ་རེད། ཁོ་རང་དངོས་གནས་སྐྱེ་བ་སྔ་མ་ཡི་བསོད་ནམས་ཁོ་རང་འཇོན་ཐང་རེད་ཟེར་ནས་ཡིད་སྨོན་བྱས་པ་ཨེཌ་མ་ཡར་བྱས་པ་ཡིན་ན་དེ་སོ་སོ་ལ་ཁེ་བཟང་རེད་བ་ད། དེ་མ་བྱས་པ་ཅིག་ད་ཚོང་ག་རེ་རྒྱག་གི་ཡོད་ཧ་གོ་ཡོད་པས། ད་ལྟ་ར་འཐུང་གི་ཡོད། ཤེལ་སྒོ་ནང་ལ་འཐུང་གི་ཡོད་པས་སོ་ཧ་གོ་གི་ཡོད། ནམ་རྒྱུན་བྱེད་སྟངས་ཚང་མ་ཧ་གོ་ཡོད་ཟེར། སྐད་ཆ་བཤད་དེ་སོ་སོས་མ་སྐྱིད་པ་བཟོས་མེད། ཁོ་རང་ཚོང་རྒྱག་ནི་ཁེ་བཟང་རག་ཚར་རེད། ང་ཚོ་རྒྱབ་ལོགས་ལ་ཁ་བཏང་ནི་གང་ཕན་གི་རེད་ད། རེད་མ་རེད། འདི་ང་ཚོ་ལ་འདི་སེམས་ལས་འདི་དཔེ་ཁག་པོ་འདུག་བ། སོ་སོའི་མ་དགའ་ས་གི་མི་འདི་གི་མཆོད་པ་ཕུལ། སྐུ་ཡོན་འདི་འདྲས་བརྒྱབ། སྦྱིན་བདག་འདི་འདྲས་བྱེད། ཨ་ནི་སྦྱིན་པ་འདི་འདྲས་བཏང་པ་ཡིན་ན་བྱེད་རྒྱུ་དཔེ་ལ། བྱས་པ་ཡིན་ན་ཡིན་གཅིག་མིན་གཅིག་ཕེ་སི་བུག་ནང་བླུག་འོས་ག་རེ་འདུག་ཟེར་ནས་ཚ་དོམ་བཏང་མཁན་མང་པོ་འདུག་བ། རེད་བ། དེ་ཕར་ཕྱོགས་འདི་བསམ་བློ་ག་རེ་འཁྱེར་ནས་བླུག་གི་ཡོད་མེད་ང་ཚོ་ཧ་གོ་གི་མ་རེད་བ། ང་ཚོ་ཚོད་དཔག་བྱས་ནས་བྱས་ཡི་མདོག་མདོག་རེད། སྣང་བ་ཁྱོན་ནས་འགྲོ་གི་མི་འདུག་ཟེར་ནས་སོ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 ས་མ་སྐྱིད་པ་བཟོ་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག་རེད་བ། ངས་དེ་ད་རྣམ་པ་ཚོ་གིས་གཙོ་བོ་རྒྱབ་སྐྱོར་བྱས་ནས་བལ་ཡུལ་ལ་ད་ང་ཚོ་གཟའ་ལྷག་པ་ཕྱག་ཆེན་ཚོགས་པ་རང་གི་ཐོག་ནས་ཞལ་ལག་ཕུལ། དེ་མིན་གྱི་ད་ད་ལྟ་སྐྱེས་སྐར་བཏང་རོགས་བྱེད་གཅིག་གཅིག་གཅིག་མི་གྲོངས་སོང་ཟེར་ནས་གནང་མཁན་མང་པོ་ཞེ་པོ་ཡོད་རེད། ད་ངས་ངོ་དེབ་ནང་བླུག་གི་ཡོད་རེད། རེད་བ། ཨ་ནི་ཕ་ཆོས་སྦྱིན་བདག་འདི་ལ་སྐད་ཆ་དྲིས། ང་རང་ཡང་ཀུན་སློང་བཟང་པོ་ཅིག་འཁྱེར་ནས་གང་ཐུབ་ཅི་ཐུབ་བསམ་བློ་བཏང་བླུགས་པ་རེད། ཁ་ཤས་འདི་ལ་ག་རེ་བྱས་ནས་ཕེ་སི་བུག་ནང་ལ་བླུགས་པ་རེད་ཟེར་ནས་ལུང་པ་གང་དྲི་མཁན་འདི་འདྲ་འདུག་ཚིག་གཅིག་ལབ་གི་མེད། སྙིང་རྗེ་ད་ཁག་མེད། ང་ཚོ་ང་རྒྱལ་ཡོད་རེད། ཕྲག་དོག་ཡོད་རེད། འགྲན་སེམས་ཡོད་རེད། འདི་མ་བཟོད་པ་བྱས་ནས་འདི་བྲིས་པ་རེད། ཨ་ནི་ཁྱེད་རང་ཕེབས་རོགས་བྱེད་ཨ་ཟེར་ནས་ཕར་གདན་འདྲེན་ཞུས་བཞག་གི་ཡོད། ཁོ་འདི་མཐོང་ནས་ཁོ་ལ་མ་སྐྱིད་པ་ཡོང་གི་ཡོད་རེད་བ་ད། རེད་བ། ཁོ་ང་རང་ཚོ་གིས་བྱས་པའི་ལས་ཀ་འདི་མཐོང་ནས་མ་སྐྱིད་པ་ཡོང་གི་འདུག་ན། ཨ་ནི་ཁོ་ཕར་གདན་འདྲེན་ཞུས་བཞག་ན་ཡག་ཤོས་དེ་རེད་བ། འོ་དེ་དང་གཅིག་པ་རེད། མི་འདི་མཐོང་ནས་སོ་སོ་ལ་མ་སྐྱིད་པ་ཡོང་གི་འདུག་ན། སོ་སོ་མར་ཐག་རིང་པོ་འགྲོ་ད། འདི་རྐྱེན་འདི་འཕྲད་ཀྱི་མ་རེད་བ། འོ་འདི་སོ་རེ་རེད། དེ་ཡིན་ཙང་ང་རང་ཚོ་བདེ་བ་མཐའ་དག་དང་ག་རེ་ཟ། བདེ་བ་མཐའ་དག་དང་ལྡན་པའི་ཆེད་དུ་སྤྱོད་པ་ལ་དངོས་སུ་སློབ་མཁན་ལ་ཡིན་ན་ལུས་ཀྱི་སྤྱོད་པ། ངག་གི་སྤྱོད་པ། ཡིད་ཀྱི་སྤྱོད་པ། ཡིད་ཀྱི་སྤྱོད་པ་དེ་སུ་གཅིག་གིས་མཐོང་གི་མེད་པ་ཡིན་ཙང་སོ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 ་གིས་བསམ་བློ་གཏང་རྒྱུ་རེད། རེད་བ། སོ་སོ་ལ་བསམ་བློ་བཏང་ནས་དངོས་གནས་ཨ་ཙི་ཁོ་ངས་ཁོ་ལ་ང་ཚེ་འདི་ལ་ད་ང་ལ་ཚེ་འདི་ལ་བར་དེ་ང་ལ་གནོད་པ་ད་སྐྱེལ་སོང་དེ་ཁོ་ཡག་པོ་བྱས་ཤག་ང་མི་གཅིག་ལ་གནོད་པ་སྐྱེལ་བ་རེད་དེ་ཁོ་རང་གི་ནང་མི་ད་ལ་གནོད་པ་སྐྱེལ་གི་མ་རེད་བ་ཟེར་ནས། ཁོ་རང་ཕ་མ་ལ་ད་གནོད་པ་སྐྱེལ་གི་མ་རེད་བ། ཁོ་རང་འཆམ་པོ་ཡོད་མཁན་གྲོགས་པོ་གྲོགས་མོ་ད་ལ་གནོད་པ་སྐྱེལ་གི་མ་རེད་བ། ཨ་ཙི་འདི་ད་ངས་འགྲིག་གི་མི་འདུག་བ། ང་ལ་སྡུག་ཅག་བྱས་པའི་རྒྱུ་མཚན་གྱིས་ཁོ་སྡུག་ཅག་རེད་ཟེར་ནས་ལབ་བསྡད་པ་ཡིན་ན་ད་ང་འཇིག་རྟེན་པའི་ཡ་རབས་སྤྱོད་པ་དེ་མཐུན་གྱི་མི་འདུག་ལས་རྒྱུ་འབྲས་དང་མཐུན་གྱི་མི་འདུག་ཨ་ཙི་འདི་ད་བྱས་ན་འགྲིག་གི་མ་རེད་ལབ་བསམ་བློ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ས་རེད། སྤྱོད་འཇུག་ལེའུ་6་པ་ནང་ལོགས་ལ་དགྲ་འདི་ལ་ནི་ལས་གཞན་མེད་གསུངས་རེད་བ། ང་རང་ཚོ་དགྲ་འདི་ཕྱི་ལོགས་ལ་ཁྱེད་ངས་བསམ་བློ་གཏང་དགོས་རེད། དགྲ་ངོ་མ་འདི་ནང་གི་ཉོན་མོངས་དུག་གསུམ་ལས་གཞན་དགྲ་ཡོད་མ་རེད་ད་གསུངས་རེད། ཁྱེད་རང་ལ་སྡུག་ཅག་བྱས་པའི་རྒྱུ་མཚན་གྱིས་ཁོ་སྡུག་ཅག་བཟོས་པ་ཡིན་པ་ཡིན་ན། ཁྱེད་རང་མི་གཅིག་ལ་སྡུག་ཅག་བྱས་པ་རེད། ཁོ་གིས་མི་གཉིས་ལ་ཡག་པོ་བྱེད་ཀྱི་རེད་ད་ཟེར་ནས། རྒྱུ་མཚན་དཔེ་ཡག་པོ་བཀོད་གནང་འདུག་བ། དེ་དངོས་ཡོད་གནས་ཚུལ་རེད་བ། མི་གཅིག་ལ་སྡུག་ཅག་བྱས་པ་དང་སོ་སོ་མི་གཅིག་ལ་སྡུག་ཅག་བྱས་པའི་རྒྱུ་མཚན་གྱིས་ཁོ་སྡུག་ཅག་རེད་ཟེར་ནས་ལབ་བསྡད་པ་ལས། ད་རྒྱུ་མཚན་ཕར་སྤོས་ནས། འོ་མི་གཅིག་དང་མི་གཅིག་ལ་སྡུག་ཅག་བྱས་པ་དང་མི་གཉིས་ལ་ཡག་པོ་བྱས་པ་ཡིན་ན་ད་མི་གཉིས་ལ་ཡག་པོ་བྱས་པ་དེ་ཐོབ་ཐང་ཆགས་ཀྱི་རེད་བ་ད། འོ་འདི་འདྲའི་ཅིག་གི་བསམ་བློ་བཏང་ནས་ང་རང་ཚོ་སེམས་བཅོས་ཐབས་བྱེད་དགོས་ཀྱི་ཡོད་ས་རེད། འདི་མེད་ན་ང་རང་ཚོ་ལ་སོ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 ་མ་སྐྱིད་པ་བཟོ་ཡོང་གི་འདུག་བ། རེད་བ། འོ་འདི་རེད་ཤག་དེ་ཡོད་དུས་དེ་དངོས་སུ་སློབ་མཁན་དེ་ལ་དངོས་སུ་ད་རོགས་པ་བྱེད་ཐུབ་པ་བྱེད་མཁན་ག་རེ་ཐུབ་མཁན་དེ་ལ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་འབྱུང་བ་ལྟ་ཅི་སྨོས་ཟེར་ནས། ཕན་ཡོན་ད་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་ད་བཤད་མི་དགོས་པ་རེད་ཟེར་ནས། རེད་བ། ཡིན་དང་ཡིན་ལབ་ཡ་ཞིག་མེད། འོ་འདི་རེད་ཤག་གང་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་རང་ཚིག་འགྲེལ་ད་དོན་འགྲེལ་བཤད་ཀྱི་ཡོད་དུས། འོ་ན་ད་དེ་ནང་ལ་དྲི་བ་ཅིག་སླེབས་དགོས་པ་རེད། ག་རེ་དྲི་བ་ག་རེ་སླེབས་དགོས་པ་རེད་ཞུས་པ་ཡིན་པ་ཡིན་ན། ད་ངས་ཕལ་སྐད་ཐོག་ནས་ཞུ་བཞག་པ་ཡིན་པ་ཡིན་ན། གང་ཡིན་ཟེར་ན་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་འདི་མི་གཞན་དག་རེ་རེ་ལ་ཕན་ཐོགས་བྱེད་དགོས་རེད་ཟེར་ནས། ཨ་ནི་བསོད་ནམས་རེ་རེ་དཔག་ཏུ་མེད་པ་བསགས་ཀྱི་རེད་ཟེར་ནས་ད་ལྟ་འགྲེལ་བཤད་ཅིག་བསྐྱོན་སོང་ཨ།